དེ་སྔ་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་མ་ནི་ཀ་རན་ཞེས་པའི་ནང་ཚོང་ལས་གཉེར་མཁན་གྱི་ཚོང་པ་བཀྲ་ཤིས་ཚེ་རིང་ལགས་ཞུ་བས། ཕྱི་ལོ་2012་ལོ་ནས་འགོ་འཛུགས་གནང་ནས་ད་བར་ཆད་མེད་རྡོ་རྗེ་གདན་དུ་བརྐྱངས་ཕྱག་དང་མཎྜལ་ཕུལ་མཁན་སོགས་ཚོགས་བསགས་སྒྲིབ་སྦྱོང་གནང་མཁན་རྣམས་ལ་ཞོགས་ཇ་དང་། སྐབས་རེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པའི་གསུང་ཆོས་སོགས་ཀྱི་སྐབས། ཆོས་ཞུ་བ་ཕེབས་མཁན་རྣམས་ལ་ཉིན་གུང་དང་དགོང་དྲོའི་གསོལ་ཚིགས་ཡང་གནང་བཞིན་ཡིན་འདུག། ང་བསྡད་ས་དེ་མ་ནི་ཀ་རན་བསྡད་ཀྱི་ཡོད། ལོ་32་སྔས་མ་བསྡད་རེད། ལོ་32་བསྡད་དུས་སྒང་ལ་དེ་ལ་པན་ཇབ་ལྷ་ཁང་ཞིག་འདུག། པན་ཇབ་ལྷ་ཁང་དེ་ནང་ལ་སྦྱིན་པ་དཔེ་མ་སྲིད་གྲ་རྒྱས་པོ། ཧ་ནི་སྦྱིན་པ་ཚགས་ཚུད་པོ། ག་རེ་ཟེར་དགོས་རེད། ཆུ་ཚོད་24་ཁ་ལག་བསྡད་ས་ཟ་ས་འཐུང་ས་འགྲུལ་པ་ག་འདྲ་ཅིག་མི་ཡག་སྡུག་དཔོན་པོ་ཆེན་པོ་མི་ཆེན་པོ་ཆུང་ཆུང་སུ་ཡིན་ན་ལ་རྦད་དེ་བཏང་སྙོམས་སྒང་ལ་འགྲོ་ས་གི་ལམ་ཁ་ཞིག་འདུག། འདི་གཞི་ལ་བཞག་བྱས་ནས་ད་ཨོ་ད་འདི་འདྲ་ཞིག་འདུག། ང་ཚོ་ནང་པ་སངས་རྒྱས་ལ་འདི་འདྲ་ཞིག་དགོས་ཀྱི་འདུག་བསམ་བྱས་ནས་གི་ཨ་ནི་བསམ་བློ་འདི་འདྲ་ཞིག་འཁོར་བྱས་ནས་ཨ་ནི་ག་རེ་ཟེར་ན་གནས་མཆོག་རྡོ་རྗེ་གདན་ལ་ལོང་ལ་ད་ང་སྔས་མ་ནས་85་ནས་བྱས་ནས་དེ་བག་ལེབ་བཙོང་ག་ད་དེ་འདྲ་ཡོང་བསྡད་ཀྱི་ཡོད། འདི་འདྲ་ཡོང་བསྡད་དུས་སྒང་ལ་སོ་སོའི་གི་ཐོག་ནས་ཨ་ནི་ཅིག་གི་ག་རེ་ཟེར་ན་གནས་མཆོག་རྡོ་རྗེ་གདན་ནང་ལ་ཕྱག་འཚལ་སྐོར་སྦྱོང་བྱེད་ཡས་དེ་ཞོགས་པའི་ཆུ་ཚོད་5་པ་ནས་ཆུ་ཚོད་11་བར་དུ་ལ་ཡག་ཤོས་དུས་ཚོད་ཡག་ཤོས་དེ་ནི་འདིའི་སྒང་ལ་ཕྱི་ལོགས་ལ་ཐོན་ནས་ཁ་ལག་བཟོས་ནས་ཟ་ག་འགྲོ་དགོས་དུས་སྒང་ལ་འདི་དཀའ་ངལ་ཞིག་འཕྲད་ཀྱི་འདུག། འདི་མ་ཡོང་བའི་ཆེད་དུ་ལ་དང་པོ་དེ་ལ་2011་ནས་གི་ང་རང་གི་ཨ་ནི་དེ་དུས་འཁོར་དབང་ཆེན་ཚར་ནས་2012་ལ་ཡོང་དུས་སྒང་ལ་ངས་དང་ཤོས་དེ་ལ་ཨ་ནི་སོ་སོ་རང་གི་སྦྱིན་བདག་བྱས་བྱས་ནས་ཕ་གི་ལ་ཨ་ནི་མཆོད་རྟེན་ནང་ལོགས་ལ་ཁ་ལག་འཁྱེར་ནས་གི་བརྐྱངས་ཕྱག་མཎྜལ་ཚོགས་བསགས་སོགས་ལ་ཕུལ་བ་ཡིན། ཡང་ཞལ་ལག་གོ་སྒྲིག་ཞུ་རྒྱུར་འགྲོ་སོང་ཆེན་པོ་ཙམ་མིན་པར། ཞལ་ལག་བཟོ་མཁན་གྱི་ལས་མི་ཡང་གླ་དགོས་ཀྱི་ཡོད་སྟབས། འགྲོ་སོང་དེ་ཚོ་ག་འདྲ་གནང་གི་ཡོད་མེད་དང་། དཔལ་འབྱོར་འདུ་འགོད་དེ་འདྲ་གནང་གི་ཡོད་མེད་སོགས་ཀྱི་ཐད་རྒྱུས་ལོན་ཞུས་པར། འདི་ང་ཚོ་སྒེར་པ་གཅིག་གི་དང་བླངས་ཀྱི་ཐོག་ནས་རེད། འདི་ལ་དེབ་སྐྱེལ་ཡོད་མ་རེད། ཚོགས་པ་སུ་གཅིག་གི་རྒྱབ་སྐྱོར་ཡོད་མ་རེད། ཨ་ནི་ད་ག་འདྲ་བོ་གི་ག་གེ་ཡོད་མ་རེད། ང་རང་སོ་སོ་རང་གི་ཐོག་ནས་གི་ད་གཅིག་གི་སོ་སོ་ལས་ཀ་དེ་བྱས་བཞིན་དུས་ག་རེ་སོ་སོའི་གི་དྲང་པོ་ཚ་ཞེན་གི་གང་བྱེད་ཐུབ་པ་གི་ད་སོ་སོ་གི་འཇོན་ཐང་ག་རེ་ཡོད་པ་དེ་སྟོན་ཐུབ་པའི་ཤུགས་ལ་བརྟེན་ནས་གི་མི་ཚང་མས་ཡིད་ཆེས་བྱས་བྱས་ནས་གི་ང་ཚོ་ལ་ད་ད་ལྟ་དེ་རིང་ང་གི་སྦྱིན་བདག་བྱེད་དགོས། སང་ཉིན་ཁོས་སྦྱིན་བདག་བྱེད་དགོས་ཟེར་ནས་ད་སྦྱིན་བདག་དེ་ཚོ་དེ་འདྲ་ཟེར་ནས་ད་སྦྱིན་བདག་དེ་ཚོ་མང་ཆེ་འདྲ་བོ་ཕྱི་ལོགས་གི་ཝེ་ཏི་ནམ་དང་ཨ་ནི་ང་རང་ཚོ་ཕྱི་ལོགས་ལ་བསྡད་མཁན་གི་བོད་མི་དང་ད་ག་འདྲ་བོ་གི་སིང་ག་པུར། མ་ལེ་ཤི་ཡ། ཐའི་ལེན། ད་དེ་འདྲས་ཀྱི་དུས་ནས་ཀྱི་སྒེར་པ་སོ་སོའི་ཐོག་ནས་ཀྱི་འབྲེལ་བ་བྱས་ནས་ཀྱི་དེ་འདྲས་ཀྱི་སྦྱིན་བདག་གི་འགྲོ་སོང་དེ་དེ་འདྲས་ལེན་བསྡད་ཀྱི་ཡོད་ཞུ་ཡ་ཡིན། བཀྲ་ཤིས་ཚེ་རིང་ལགས་ཁོང་མ་ནི་ཀ་རན་ནང་བཞུགས་པའི་སྐབས་རྒྱ་གར་གྱི་ལྷ་ཁང་ནང་ལ་མཆོད་མཇལ་འགྲོ་མཁན་ཚོ་ལ་མཁོ་བའི་ཚོགས་རྫས་དང་ཟས་སྣ་སོགས་ཀྱི་ཚོང་ཁང་ཞིག་ཟིན་ནས་ཚོང་ལས་གཉེར་མཁན་གྱི་ཚོང་པ་ཞིག་ཡིན་འདུག།